དེ་ནས་སོ་སོ་སྐྱེ་བོ་རྣམས་ལ་སྤྲུལ་སྐུ་སྣང་དུ་ཡོད་དུས་མ་དག་པའི་སྣང་བ་བྱས། གཉིས་པ་དེ་མ་དག་ཐག་པ་དང་ཟེར་དུས་མ་དག་ལ་དག་པ་དེ་ལོངས་སྤྱོད་རྫོགས་པའི་སྐུ་ལས་ཅུང་ཟད་དག་པ། མ་དག་ལ་དག་པ་ཟེར་དུས་མ་དག་ཐག་པ་དང་། ད་ཤིན་ཏུ་རྣམ་པར་དག་པ་ཟེར་བཤད་ཡོང་དུས་དེ་གི་སྤྱོད་ཡུལ་དེ་ཆོས་སྐུ་བཤད་ཡོད་རེད་བ། ད་དེ་གི་བསམ་བློ་དེ་ང་ཚོ་ག་རེ་འཁོར་གྱི་འདུག་ཟེར་ན། ཆགས་སོགས་ཉོན་མོངས་པའི་གིས་བཅིངས་པའི་གནས་སྐབས་ལ། ལས་ཉོན་གྱི་གཞན་དབང་དུ་གྱུར་པའི་སྐབས་སུ་སེམས་དེ་ཉོན་མོངས་པ་ལ་སོགས་པའི་སྒྲིབ་པའི་གིས་བསྒྲིབས་ཏེ་ཡོད་རེད། གཡོགས་ཏེ་ཡོད་རེད་དེ། ཡིན་ན་ཡང་བསྒྲིབ་བྱ། བསྒྲིབ་བྱ་སེམས་ཀྱི་གནས་ལུགས་དེ་སྒྲིབ་བྱེད་ཆགས་སོགས་ཉོན་མོངས་ཀྱིས་བསྒྲིབས་ཏེ་ཡོད་ན་ཡང་། གང་སྒྲིབ་པར་བྱ་རྒྱུའི་གཞིའམ་གནས་དེ་ག་རེ་རེད་ཟེར་ན། ཆོས་ཀྱི་སྐུ་དེ་རེད། རེད་འདུག་བ། དེ་འདྲ་གི་ཆོས་སྐུ་དེ་སོ་སྐྱེའི་གནས་སྐབས་ལ་ཡང་། སོ་སྐྱེའི་གནས་སྐབས་ལ་ག་རེ་ཡོད་པ་དེ། བྱང་ཆུབ་སེམས་དཔའི་གནས་སྐབས་ལ་ད་ག་རང་ཡོད་རེད། བྱང་ཆུབ་སེམས་དཔའི་གནས་སྐབས་ལ་ཡོན་ཏན་ཇི་ལྟ་བུ་ཚུལ་དུ་ཞུགས་ཡོད་པ་དེ་ལྟར་སངས་རྒྱས་ཀྱི་སྐབས་སུ་དེ་རང་ཡོད་རེད་མ་གཏོགས་ཡོན་ཏན། རང་ངོས་ཡོན་ཏན་དེ། རང་ངོས་ཡོན་ཏན་དེ། གནས་སྐབས། སོ་སྐྱེའི་གནས་སྐབས། བྱང་ཆུབ་སེམས་དཔའི་གནས་སྐབས། སངས་རྒྱས་འཕགས་པའི་གནས་སྐབས། གནས་སྐབས་གང་ལ་ཡང་རང་ངོས་ཡོན་ཏན་ལ་ཆེ་ཆུང་མཐོ་དམན་གསལ་འགྲིབ་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་མི་འགྱུར་ཟེར་ཚིག་དེ་སླེབས་ཡོད་རེད། ཆོས་སྐུ་མི་འགྱུར་ཟེར་ཡ་དེ། དེ་ང་ཚོས་ཤེས་ན་ཕན་ཐོགས་ག་རེ་འདུག་ཟེར་ན་སྤོབས་པ་སླེབས་ཀྱི་འདུག་ཨ། སྤོབས་པ། ཡ་ད་དེ་ཡིན་ན་ངས་ཐམས་ཅད་མཁྱེན་པ་སྒྲུབ་ཐུབ་ཀྱི་འདུག་ག་རེ་ཟེར་ན་ཐམས་ཅད་མཁྱེན་པ་ཞེས་པ་དེ་འབྲས་བུ་མངོན་དུ་བྱས་ཟིན་པ་དེ་ལ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད། དེ་འདྲའི་གི་གང་མངོན་དུ་བྱ་རྒྱུ་གི་ཡོན་ཏན་དེ། ཐམས་ཅད་མཁྱེན་པའི་ད་ལྟ་མངོན་དུ་བྱས་ཟིན་གྱི་ཡོན་ཏན་དེ་སྔར་གཞི་དུས་ཀྱི་ཡོན་ཏན་ག་རེ་ཡིན་པ་དེ་རང་རེད་མ་གཏོགས་དེ་ལས་ལོགས་སུ་གྱུར་པའི་ཡོན་ཏན་གསར་ཐོབ་དང་གང་ཡང་མི་འདུག་བ། ད་དེ་འདྲ་གི་ཡོན་ཏན་གསར་ཐོབ་མེད་ན། གཞི་གནས་ཀྱི་ཡོན་ཏན་འདི་མངོན་དུ་བྱས་ཡོང་དུས་ཐམས་ཅད་མཁྱེན་པའམ་འབྲས་བུ་མངོན་དུ་བྱས་པ་ཞིག་ཡོང་གི་ཡོད་ན། དེ་འདྲ་གི་ཡོན་ཏན་དེ་ཆོས་སྐུ་གཞི་གནས་ཀྱི་ཡོན་ཏན་དེ་སངས་རྒྱས་དང་སེམས་ཅན་གཉིས་ལ་ཁྱད་པར་མི་འདུག་རྒྱུ་མཚན་དེ་ཡི་ཕྱིར་ན་ངས་ཐར་པ་སྒྲུབ་པ་ཡིན་ན་འགྲིག་གི་འདུག་འོས་པ་རེད་ཤག་འཚམས་པ་རེད་ཤག་རྒྱུ་མཚན་དང་ལྡན་པ་འདུག་ཟེར་བསམ་ཡོང་དུས་སྤོབས་པ་སླེབས་ཀྱི་འདུག་ཨ། འདུག་ཨ། འོ་དེ་འདྲ་ཞིག་ཡིན་དུས་ད་མི་འགྱུར་ཟེར་ཡ་ཚིག་དེ་ཡོང་དགོས་ཡ་དེ་དེ་རེད། ཆོས་སྐུ་མི་འགྱུར་ཟེར་ཡ་དེ། ཡུལ་མེད་ཟེར་ཡ་དེ་ཡུལ་དེ་ག་རེ་གོ་གི་ཡོད་རེད་ཟེར་ན། འཁོར་འདས་ཀྱི་ཡུལ་སྣང་དེ་ཟེར་གྱི་ཡོད་རེད། འཁོར་འདས་ཀྱི་ཡུལ་སྣང་དེ་སོ་སོའི་སྐྱེ་བོ་ལ་གཉིས་འཛིན་གྱི་བློ་ཡོད་ཀྱི་རིང་ལ་འཁོར་བ་ཡང་ཡོད་རེད། མྱང་འདས་ཡང་ཡོད་རེད། དེ་ཡོང་གི་རེད་བ། འཁོར་བ་ཡོད་ན་དེར་ལྟོས་པའི་མྱང་འདས་ཤིག་ཡོང་གི་ཡོད་རེད། མྱང་འདས་ཡོད་ན་དེར་ལྟོས་པའི་འཁོར་བ་ཡོང་གི་རེད། དེ་ཡོང་དགོས་ཀྱི་རེད་བ། དེ་ཡོད་པ་ལ་བརྟེན་ནས་ང་ཚོ་ཡ་ད་འཁོར་བ་ཟེར་ཡ་དེ་སྐྱོན་དེ་ཉིད་རང་བཞིན་རེད་ཤག་དེ་སྤང་དགོས་ཀྱི་འདུག་དེ་ལས་ཐར་དགོས་ཀྱི་འདུག་ད་ག་བ་ཐར་དགོས་ཀྱི་འདུག་ཟེར་དུས་འཁོར་བ་དེ་སྤངས་པའི་གི་འབྲས་བུ་དེ་མྱང་འདས་ཐོབ་དགོས་ཀྱི་འདུག་ཟེར་བཤད་ཡོང་དུས་ཆོས་གཉིས་སོ་སོ་སྐྱེ་བོ་གི་བློ་ལ་འཛིན་གྱི་ཡོད་རེད། དེ་འཛིན་ན་འགྲིག་གི་ཡོད་རེད། འགྲིག་གི་ཡོད་རེད། ལམ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ཚོགས་བསགས་སྒྲིབ་པ་སྦྱང་དགེ་སྡིག་གི་སྤང་བླང་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། ཡིན་ན་ཡང་རྣལ་འབྱོར་པ། སེམས་ལ་དབང་ཐོབ་པའི་རྣལ་འབྱོར་པ་ལ་ཡུལ་མེད། ད་དེ་གི་ཁྱད་པར་འགྲེལ་དགོས་ཀྱི་འདུག་བ། ཡུལ་མེད་པར་རྟོགས་མཁན་གང་ཟག་དེ་སུ་རེད་ཟེར་ཡོང་དུས། རྟོགས་པ་རྒྱུད་ལྡན་གྱི་གང་ཟག་རྟོགས་པ་མངོན་དུ་བྱས་ཟིན་གྱི་རྒྱུད་ལྡན་བྱས་ཟིན་པའི་གང་ཟག་དེ་གིས་ཡུལ་མེད་ཟེར་ལབ་པ་རེད། དཔེར་ན་རྒྱལ་བ་ཀློང་ཆེན་པ། ཀློང་ཆེན་པ། ད་རང་ཉིད་ཆོས་ཉིད་མངོན་སུམ་དུ་ད་ནི་ཅིག་གི་ཆོས་ཉིད་མངོན་སུམ་དུ་བྱས་ཟིན་པའི་རྣལ་འབྱོར་པ་ཆེན་པོ་ཅིག་ཡིན་དུས་ཁོང་གི་ངོར་ཨ་ནི་ཆོས་སྐུ་མི་འགྱུར་ཡུལ་མེད། ཀུན་འབྱམས་ཟེར་དུས་ཀུན་ལ་ཁྱབ་པ། ད་ལྟ་ཚིག་དེ་རེད། ད་གིན་ཆོས་སྐུ་ཀུན་ལ་ཁྱབ་པ་ཟེར་དེ་དང་ད་ལྟ་ཆོས་དབྱིངས་མཛོད་ཀྱི་ནང་ལོགས་ལ་ཡ་ཆོས་སྐུ་མི་འགྱུར་ཡུལ་མེད་ཀུན་འབྱམས་ཟེར་དེ་རེད། ད་དེ་གོ་བ་དེ་ག་འདྲ་སླེབས་ཡོད་འདུག་ཟེར་བཤད་ཡོང་དུས། ཀུན་ཁྱབ་པའམ་ཀུན་ལ་འབྱམས་པ་ལ། ག་རེ་དགོས་ཀྱི་འདུག་ཟེར་ན་འཁོར་འདས་གཉིས་ཀྱི་བློ་ཡི་འཛིན་སྟངས་དེ་ཞིག་དགོས་ཀྱི་འདུག་གལ་ཏེ་འཁོར་འདས་གཉིས་ཀྱི་བློ་ཡི་འཛིན་སྟངས་དེ་མ་ཞིག་ན་ཆོས་སྐུ་ཀུན་ལ་ཁྱབ་སྟེ་ཡོད་ན་ཡང་ཡོན་ཏན་མངོན་དུ་བྱ་ཐབས་ཡོད་མ་རེད། དེ་ཡིན་དུས་ད་ཡུལ་མེད་ཟེར་བ་དེ་རྣལ་འབྱོར་པའི་གི་བློ་ངོ་ལ་བཤད། ཡིན་ན་ཡང་དེ་འདྲ་གི་མེད་པའི་མེད་རྒྱུ་གི་ཆོས་སམ་རང་བཞིན་མེད་པའི་གནས་ལུགས་དེ་འཁོར་འདས་ཀྱི་ཆོས་ཐམས་ཅད་ལ་ཁྱབ་སྟེ་ཡོད་པ་ཆགས་ཙང་ཀུན་འབྱམས་ལབ་པ་རེད། དེ་ལ་བརྟེན་ཆོས་སྐུ་ཀུན་ལ་ཁྱབ་པ་ཀུན་ཏུ་བཟང་པོ་ཟེར་ཡ་དེ་དང་། ཆོས་སྐུ་མི་འགྱུར་ཡུལ་མེད་ཀུན་འབྱམས་ལ་ཟེར་ཡ་དེ་གཅིག་པ་རེད། ད་འོ་ན་ལོངས་སྤྱོད་རྫོགས་སྐུ་དེ་ག་རེ་ཟེར་བཤད་ཡོང་དུས་ད་ལྟ་འདི་ནང་ལ་ལོངས་སྐུའི་མཚན་དཔེས་སྤྲས་པ་རྡོ་རྗེ་འཆང་ཟེར་ལབ་པ་རེད། དེ་རྣམ་པ་ལ་བཤད་པ་རེད་བ། ངོ་བོ་ལ་ད་ལྟ་རྫོགས་ཆེན་ག་ས་དེ་ཆོས་དབྱིངས་མཛོད་ད་རེད། རྫོགས་ཆེན་ཟེར་ན་འགྲིག་ཡོད་རེད། ཆོས་དབྱིངས་མཛོད་ཀྱི་ནང་ལ་ཕྱི་ནང་སྣོད་བཅུད་སྣང་བ་ལོངས་སྤྱོད་རྫོགས་ཟེར་ཡ་དེ་རེད། ཆོས་སྐུ་ཀུན་ལ་ཁྱབ་པ། ཡུལ་མེད་ཀྱི་རང་བཞིན་ཡིན་པ་ཡིན་ན་ཡང་། ཡུལ་མེད་པ་རང་བཞིན་ནམ། སྟོང་པ་ཉིད་ཀྱི་རང་བཞིན་ཡིན་ན་ཡང་། ཨ་ནི་ཕྱི་ནང་སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་ཐམས་ཅད་དེ་སྣང་གི་འདུག་བ། འོ་འདི་ག་རེ་ཟེར་ན་དོན་གྱི་ལོངས་སྤྱོད་རྫོགས་པའི་སྐུ་ཡི་རང་རྩལ་རེད། ཆོས་སྐུའི་རང་རྩལ་རེད་ཟེར་གྱི་ཡོད་རེད། ཆོས་སྐུ་དེ་ཀུན་ཁྱབ་ཅིག་བྱས། མི་འགྱུར་བ་བྱས། ཡུལ་མེད་པ་བྱས། དེ་ཡི་རྩལ་དང་རོལ་པའམ་རང་རྩལ་དེ་ལོངས་སྤྱོད་རྫོགས་པའི་སྐུ། ད་ཕྱི་ནང་སྣོད་བཅུད་ཟེར་ལབ་ཡོང་དུས་ཁ་སང་ཞུས་པ་ལྟར་དུ་རེད། ཕྱི་ནང་སྣོད་བཅུད་ཀྱི་ཀུན་རྫོབ་ཀྱི་སྣང་ཆ་ཚང་མ་དེ་སྣང་ཆ། ཀུན་རྫོབ་ཀྱི་སྣང་ཆ་ཆ་ཚང་དེ་ཆོས་སྐུ་གི་རང་རྩལ་ཆགས་བསྡད་ཡོད་རེད། རང་རྩལ། རང་རྩལ་ཆགས་བསྡད་ཡོད་ན། དེ་རང་རྩལ་འཆར་གཞི་དེ་ཆོས་སྐུ་རེད། རང་རྩལ་དེ་ལོངས་སྤྱོད་རྫོགས་སྐུ་རེད། དེ་གཉིས་དབྱེར་མེད་པ་ཆགས་ཀྱི་འདུག་བ། ཉམས་ལེན་གྱི་སྟེང་ལ། འཆར་གཞི་དང་འཆར་གཞི་དེ་ཆོས་སྐུ་རེད་དེ། དེ་ལས་འཆར་བའི་རང་རྩལ་དེ་ལོངས་སྤྱོད་རེད། ལོངས་སྤྱོད་རྫོགས་པའི་སྐུ་ཆགས་བསྡད་ཀྱི་ཡོད་རེད། དེ་གཉིས་དེ་དབྱེར་མེད་ཆགས་ཀྱི་ཡོད་རེད། འོ་ན་རྩལ་ཟེར་ནི་ག་རེ་བྱས་ནས་བཏགས་པ་རེད། དབྱེར་མེད་ཡིན་ན་གཅིག་འཆར་གཞི་ལ་བཞག་གཅིག་དེ་ལས་ཤར་བ་ལ་རང་རྩལ་བཞག་པ་ག་རེ་ཟེར་ན་དེ་ད་ལྟ་སོ་སྐྱེའི་གནས་སྐབས་ལ་ཡ་ཇི་སྲིད་བློ་ཡི་གཉིས་འཛིན་ཡོད་ཀྱི་རིང་ལ་དེ་ཤེས་དགོས་ཀྱི་ཡོད་རེད། འོ་དེ་ཤེས་དགོས་རེད། མ་རྣལ་འབྱོར་པ་ལ་རྩལ་དང་རོལ་པ་ཟེར་ཡ་དེ་ཁོ་ཆོས་སྐུ་དང་འདུ་འབྲལ་མེད་པ་ཅིག་བཤད་བསྡད་ཀྱི་ཡོད་རེད་མ་གཏོགས་འདི་ཆོས་སྐུ་རེད་དེ་ལས་ཤར་བའི་རང་རྩལ་ཟེར་དགོས་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་འོ་ཕྱི་ནང་སྣོད་བཅུད་སྣང་བ་ལོངས་སྤྱོད་རྫོགས། ད་དེ་འདྲ་གི་ཕྱི་ནང་སྣོད་བཅུད་སྣང་བ་དེ་ག་འདྲ་ཟེར་སྣང་གི་ཡོད་རེད་ཟེར་བཤད་ཡོང་དུས་སྣོད་བཅུད་སྣང་བ་དེ་གཟུགས་བརྙན་ལྟ་བུ་རང་ཤར་སྤྲུལ་པའི་སྐུ་གཟུགས་བརྙན་ལྟ་བུར་ཤར་བ། གཟུགས་བརྙན་ཟེར་བའི་སྐབས་སུ། དེ་ནས་ཅིག་དངོས་སུ་གཟུགས་རང་མཚན་པ་མེད་པ་གཟུགས་ཀྱི་སྣང་ཆ་ཙམ་ཤར་བ། དཔེར་ན་གློག་བརྙན་ལྟ་བུ། རེད་འདུག་ག་མིག་ཡོར། ད་དཔེ་མང་པོ་ཡོད་རེད་བ། རབ་རིབ་འོ་དེ་ལྟ་བུ། སྣང་ཙམ་རེད་མ་གཏོགས་རང་བཞིན་མེད་པ་ཆུ་ཡི་ཟླ་བ་ལྟ་བུ་འཇའ་ཚོན་ལྟ་བུ་དེ་ལ་གཟུགས་བརྙན་ལྟ་བུ་རང་ཤར་ཟེར། དེ་ཚིག་དེ་ལ་རང་ཤར་ཟེར་ཡོད་རེད། རང་ཤར་ཟེར་དུས་ག་རེ། རྒྱུ་རྐྱེན་ལ་མ་ལྟོས་པར། རྒྱུ་རྐྱེན་ལ་མ་ལྟོས་པར་ངོ་བོ་རང་བཞིན་གྱིས། སྤྲོས་པ་དང་བྲལ་བའི་གི་གནས་ལུགས་ཀྱི་དབྱིངས་ལས་ཤར་བའི་སྣོད་བཅུད་དེ་ཚོ་བྲལ་ཏེ། དེ་ནི་རང་ཤར་རེད་གསུང་གི་ཡོད་རེད། རང་ཤར་ཡིན་ཙ་ན་རང་གྲོལ་ཡིན་གྱི་ཡོད་རེད། ད་དེ་གཉིས་ལ་འབྲེལ་བ་ཆེན་པོ་ཡོད་རེད། རང་ཤར་མེད་ན་རང་གྲོལ་ཡོང་གི་མ་རེད། འོ་དེ་འདྲ་ཡིན་དུས་ཤར་བ་དང་རང་ཤར་གཉིས་ལ་ཁྱད་པར་འདུག་བ། ད་རང་ཤར་ཟེར་བཤད་ཡོང་དུས་རང་ང་རང་དེ་ག་ག་རེ་གོ་དགོས་རེད་ཟེར་ན་ཁོ། སྟོང་པ་ཉིད་ཡིན་པ། སྤྲོས་པ་ཐམས་ཅད་དང་བྲལ་བ་ཡིན་པ། ལྷག་པར་དུ་ཁ་ཕྱི་བལྟས་ཀྱི་གནས་ལུགས་སྣང་ཚུལ་མ་ཡིན་པ། ནང་བལྟས་ཀྱི་གནས་ལུགས་ཡིན་པ་དེ་རང་ཟེར་གྱི་རེད། ཚིག་དེ་རྫོགས་ཆེན་སྐབས་སུ་རང་ཟེར་གྱི་ཚིག་དེ་མང་པོ་ཞེ་དྲག་ཡོད་རེད། རང་རང་རང་ཟེར་ཡ་དེ། རང་སྣང་རང་ཤར་རང་གྲོལ་ཟེར་བ་འོ་དེ་ཡོད་རེད། དེ་ནི་ད་ལྟ་དེ་སྐབས་ལ་གཟུགས་བརྙན་ལྟ་བུ་རང་ཤར་སྤྲུལ་པའི་སྐུ། དེའི་སྐབས་ལ་ད་སྤྲུལ་སྐུ་འགྲོ་དོན་མཛད་པའི་ཤཱཀྱ་ཐུབ་པ་ཟེར་དེ་རེད། དེ་ཡིན་དུས་སྐུ་གསུམ་རྒྱན་དུ་མ་རྫོགས་ཆོས་གཞན་མེད་ཟེར་ད་ཚིག་བཞི་པ་དེ་ལ་སྐུ་གསུམ་རྒྱན་དུ་མ་རྫོགས་ཟེར་ཡ་དེ་ངོ་བོ་སྟོང་པ། རང་བཞིན་གསལ་བ། སྣ་ཚོགས་སུ་སྣང་བ། ད་དེ་རེད་བ། མདོར་བསྡུ་ན་ངོ་བོ་སྟོང་པ། ཆོས་སྐུ་བྱས་རེད་བ། ངོ་བོ་སྟོང་པ། རང་བཞིན་གསལ་བ་ཟེར་ཡ་དེ་ལོངས་སྐུ་བྱས། རང་བཞིན་གསལ་བ་དེ་ཡང་སྣ་ཚོགས་སུ་སྣང་དུ་རུང་བ། འཁོར་འདས་ལ་སོགས་པའི་གི་སྣང་གཞི་གི་སྣང་ཚུལ་མང་པོ་ཅིག་ཤར་ཆོག་གི་འདུག་བ། སྣང་ཚུལ་འགག་མེད་སྣ་ཚོགས་ཤིག་འཆར་རུང་བ་དེ་སྤྲུལ་སྐུར་ཆགས་བསྡད་ཀྱི་ཡོད་རེད། ད་དེ་དོན་དེ་དོན་གྱི་ཆོས་སྐུ་དང་དོན་དམ་གྱི་སྐུ་གསུམ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་བརྒྱུད་པ་ངོ་མ་དེ་དོན་དམ་གྱི་སྐུ་གསུམ་ལ་བརྒྱུད་པ་ཆགས་ཀྱི་ཡོད་རེད། ང་རང་ཚོ་ལ་ངོ་སྤྲོད་བྱེད་པའི་སྐབས་སུ་དེ་ཀུན་ཏུ་བཟང་པོ་རྡོ་རྗེ་འཆང་ཤཱཀྱ་ཐུབ་པ་ཟེར་ནས་སྟོན་པ་རེད་མ་གཏོགས་དོན་ལ་དེ་གོ་ཐུབ་དགོས་ཀྱི་ཡོད་རེད་ད། ད་ལྟ་ཆོས་དབྱིངས་མཛོད་ནས་གསུངས་པ་དེ། སྐུ་གསུམ་རྒྱན་དུ་མ་རྫོགས་ཆོས་མེད་པས། ཐམས་ཅད་སྐུ་གསུང་ཐུགས་ཀྱི་རོལ་པར་ཤར་ཟེར་ཚིག་ལྔ་པ་དེ། སྐུ་གསུམ་རྒྱན་དུ་མ་རྫོགས་པས་སོ། རྒྱན་དུ་མ་རྫོགས་སོ། རྒྱན་ཟེར་ན་ང་ཚོ་དུས་ཆེན་སྐད་གསེར་དངུལ་ཨ་ནི་ཅིག་གཟི་དང་བྱུ་རུ་ལ་སོགས་པ་མང་པོ་ཅིག་རྒྱན་ཆ་བཏགས་ཡོད་རེད་བ། རྒྱན་རེད་ཟེར་ནས་ངོམ་གི་ཡོད་རེད་བ། འོ་དེ་ལྟ་བུ། ཆོས་ག་འདྲ་ཅིག་ཡིན་ན་ཡང་མ་དག་པའི་ཆོས་ཡིན་ན་འདྲ། དག་པའི་ཆོས་ཡིན་ན་འདྲ། ཆོས་ག་འདྲ་ཅིག་ཡིན་པ་ཡིན་ན་དེ་དག་ཐམས་ཅད་ལ་སྐུ་གསུམ་གྱི་རྒྱན་དུ་མ་གྱུར་པའི་ཆོས་གཅིག་ཀྱང་ཡོད་མ་རེད་ཟེར་བཤད་ཡོང་དུས། བཤད་ཡོང་དུས་ད་སེམས་ལ་ག་རེ་ཡོང་གི་འདུག་ཡ། དེ་འདྲ་ཡིན་ན་ད་དོན་དམ་པའི་གནས་ཚུལ་ལ་འཁྲུལ་པའི་སེམས་ཅན་ཡང་མི་འདུག་རེད་འདུག་ག་གྲོལ་བའི་སངས་རྒྱས་ཡང་མི་འདུག་འཁྲུལ་གྲོལ་ཡང་བློ་ཡིས་བཏགས་ཙམ་ཞིག་རེད་མ་གཏོགས་དོན་ལ་འཁྲུལ་གྲོལ་རང་བཞིན་གྱིས་གྲུབ་པ་རེད་མི་འདུག་གང་ཡིན་ཞེ་ན་རྒྱུ་མཚན་དེ་ཐམས་ཅད་དུ་སྐུ་གསུམ་རྒྱན་དུ་རྫོགས་པ་ཤ་སྟག་རེད་ཤག་ཆོས་ག་འདྲ་ཅིག་ཡིན་ན་ཡང་ངོ་བོ་སྟོང་པ་རང་བཞིན་གསལ་བ་སྣ་ཚོགས་སུ་སྣང་བའི་གི་མ་ཆགས་པ་གཅིག་ཀྱང་མི་འདུག་འོ་ཁ་ཕྱི་ལྟའི་སྐབས་སུ་ཡིན་ན། ད་ཕྱི་ལྟའི་གི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ལ་ཡང་བློ་ཡིས་ཕར་ལེགས་པར་དཔྱད་ན། དེ་དག་ཐམས་ཅད་ཀྱང་སེམས་ཉིད་ཀྱི་རོལ་པ་ཡིན་པ་ཡིན་དུས་སྐུ་གསུམ་རྒྱན་དུ་ཟེར་ཏེ་རྒྱན་དེ་ག་པར་རྫོགས་དགོས་ཟེར་ན་སེམས་ལ་རྫོགས་དགོས་ཀྱི་ཡོད་རེད། རྫོགས་ས་དེ། མ་གཏོགས་ཅོག་ཙེ་དེ་བུམ་པ་སྒང་ལ་རྫོགས་ཟེར་ཡོད་མ་རེད་ད། རེད་འདུག་ག་འོ་དེ་ཡིན་དུས་ཕྱི་རོལ་གྱི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་ཐམས་ཅད་དེ་སེམས་ཉིད་ཀྱི་རྒྱན་ཡིན་པ་ཤེས་ཚར་ན། སེམས་ཉིད་ཀྱི་རོལ་པ་ཡིན་པ་ཤེས་ཚར་ན། འོ། དེ་ནས་ འཁོར་འདས་གཉིས་ཀྱི་མཚམས་དེ་ཞིག་པ་རེད། ད་དོན་དག་དེ་འཁོར་འདས་གཉིས་ཀྱི་མཚམས་དེ་ཞིག་པ་རེད། ད་འཁོར་འདས་གཉིས་ཀྱི་མཚམས་དེ་ཞིག་ཟེར་ཡོང་དུས་ག་འདྲ་ཞིག་ཞིག་པ་རེད་ཟེར་ན། དེ་འདྲས་ཀྱི་གནས་སྣང་གནས་ཚུལ་གང་ཡིན་པ་སྣང་ཚུལ་གང་ཡིན་པ་དེ་གནས་ཚུལ་གྱི་རྒྱན་དང་རོལ་པ་ཡིན་པ་ཤེས་ན་འཁོར་འདས་ཀྱི་ས་མཚམས་ཞིག་པ་རེད། སྣང་ཚུལ་དེ་སྣང་ཚུལ་ལ་ལྷག་གནས་ཚུལ་དེ་གནས་ཚུལ་ལ་ལྷག་སོང་ན་འཁོར་འདས་གཉིས་ཀྱི་ས་མཚམས་ཞིག་ཡོད་མ་རེད། དེའི་ཕྱིར་ན། ད་ལྟ་འདི་ནས་གསུངས་པ་དེ་སྐུ་གསུམ་རྒྱན་དུ་མ་ཚོགས་ཆོས་མེད་པས་ཐམས་ཅད་སྐུ་གསུང་ཐུགས་ཀྱི་རོལ་པར་ཤར། རོལ་པ་ཟེར་དེ་ག་རེ། སྣ་ཚོགས་སུ་སྣང་བ་དེ་ལ་རོལ་པ་ཟེར་གྱི་ཡོད་རེད། ར་ན་རོ་ལ་རོལ་པ། དེ་གོ་དགོས་ཀྱི་ཡོད་རེད། རོལ་པ་ཟེར། དཔེ་ཆ་མང་པོ་ནང་འདུག་བ། རོལ་པར་ཤར་བ་རོལ་པར་དེ་ག་རེ་ཟེར་ཡོད་ཟེར་ན་རོལ་རོལ་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་དུས་སྣ་ཚོགས་སུ་སྣང་བ། སྣ་ཚོགས་སུ་སྣང་བ་དེ་སྣང་གཞི། སྐུ་གསུམ་དབྱེར་མེད་ཡིན་པ། དེ་ལས་ཤར་བའི་གི་ཨ་ནི་གཅིག་གི་སྣང་བ་སྣ་ཚོགས་སྣང་བ་དེ་ཚོ་དེ་རོལ་པ། རོལ་པ་ཤར་ཚར་དུས་རོལ་པ་ཤར་ན་རྣལ་འབྱོར་པ་སེམས་ཀྱི་ཞེན་པ་ཡོད་མ་རེད། རོལ་པར་མ་ཤར་ན་རོལ་པར་མ་ཤེས་ན་ཡང་ནི་ཞེན་པ་ཡོང་གི་ཡོད་རེད། འོ་དེ་རེད་པ། འོ་ད་དེ་འདྲ་གི་བརྒྱུད་པ་ཞིག་དགོས་ཀྱི་ཡོད་རེད། ད་ལྟ་དྭགས་བརྒྱུད་གཅིག་གི་གསུང་དོན་ནང་ལ། ཡེངས་མེད་སྒོམ་གྱི་དངོས་གཞིར་གསུངས་པ་བཞིན། གང་ཤར་རྟོག་པའི་ངོ་བོ་སོ་མ་དེ། གང་ཤར་ཟེར་འདུག་བ། གང་ཤར་ཟེར་ཡ་དེ་རྣམ་རྟོག་ག་རེ་ཤར་བ་ཡིན་ན་ཡང་། དེ་རྟོག་པ་རེད། གང་ཤར་དེ་ག་རེ་རྟོག་པ་རེད། རྟོག་པ་ཤར་གྱི་ཡོད་རེད། ང་རང་ཚོ་ཚང་མའི་སེམས་ལ་ཡང་རྟོག་པ་ཤར་གྱི་ཡོད་རེད། རྣམ་རྟོག་ཤར་གྱི་ཡོད་རེད། ད་དགེ་སྡིག་དང་ལུང་མ་བསྟན་ག་རེ་ཡིན་ན་ཡང་རྟོག་པ་མང་པོ་ཞིག་ཤར་གྱི་ཡོད་རེད། ཕྲ་རགས་མང་པོ་ཤར་གྱི་ཡོད་རེད། ཡིན་ན་ཡང་གང་ཤར་རྟོག་པའི་ངོ་བོ་ཟེར་བཤད་ཡོང་དུས་ངོ་བོ་ཟེར་ནས་ཚིག་དེ་བརྗོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ལས་དང་པོ་པ་རྣམས་ལ་བཤད་ཀྱི་ཡོད་རེད། ལས་དང་པོ་པ་རྣམས་ལ་རྣམ་རྟོག་དང་རྣམ་རྟོག་གི་ངོ་བོ་ཟེར་ནས་དབྱེ་བ་ཕྱེ་དགོས་ཀྱི་རེད། ད་དེ་མན་ངག་གི་ལུགས་རེད། ད་བླ་མ་ཚོ་ཡིན་ན་མ་བཀའ་ཁྲིད་གནང་ཡོང་དུས་དེ་གསུང་གི་འདུག་བ། འོ། རྣམ་རྟོག་དང་རྣམ་རྟོག་གི་ངོ་བོ་ཟེར་ནས་དབྱེ་བ་ཕྱེ་དགོས་ཀྱི་རེད། གནས་ལུགས་ལ་དབང་འབྱོར་ཟིན་ན། གནས་ལུགས་མངོན་དུ་བྱས་ཟིན་ན་རྣམ་རྟོག་ཆོས་སྐུ་རེད་ཟེར་ན་སྐྱོན་མེད་པ་རེད། སྐྱོན་ཡོད་མ་རེད། འགྲིག་གི་ཡོད་རེད། ཡིན་ན་ཡང་སོ་སོ་སྐྱེ་བོ་རྣམས་ལ་རྣམ་རྟོག་ཆོས་སྐུ་རེད་ཟེར་ན་འགྲིག་གི་མི་འདུག་ག་འོ་དེ་འདྲ་ཡིན་དུས་ད་ལྟ་དེའི་ནང་ལ་རྣམ་རྟོག་ངོ་ག་ས་ཡེངས་མེད་སྒོམ་གྱི་དངོས་གང་ཤར་རྟོག་པའི་ངོ་བོ་སོ་མ་དེ་སོ་མ་ཟེར་དུས་མ་བཅོས་པ། བཅོས་བསྒྱུར་མ་སོང་བ། རྐྱེན་གྱིས་བསྒྱུར་མ་སོང་བ་དེ་ལ་སོ་མ་ཟེར་གྱི་ཡོད་རེད། གང་ཤར་རྟོག་པའི་ངོ་བོ་སོ་མ་དེ་མ་བཅོས་དེ་གར་འཇོག་པ་ཟེར་དུས་ད་དགག་སྒྲུབ་མ་བྱེད་གསུང་གི་ཡོད་རེད་འདུག་བ། འོ་མ་བཅོས་དེ་གར་འཇོག་པའི་སྒོམ་ཆེན་ལ་དགོངས་ཀྱང་ཨུ་ལ་འགྲོ་བ། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན། ཅི་ཡང་མ་ཡིན་ཅི་ཡང་འཆར་བ་ལ། མ་འགགས་རོལ་པར་འཆར་བ། མ་འགགས་ཙམ། རོལ་པར་འཆར་བ། རོལ་པར་འཆར་ཡོང་དུས་རྣལ་འབྱོར་པ་ལ་ཕྱི་ནང་གི་རྐྱེན་ག་རེ་ཤར་བ་ཡིན་ན་ཡང་དེ་ཆོས་ཉིད་མཉམ་པ་ཉིད་ཀྱི་གྲོགས་ཆགས་འགྲོ་བ་རེད། གྲོགས་ཆགས་པའི་སྐབས་དེ་ལ་མ་འགགས་རོལ་པར་འཆར་བ་ཆགས་ཀྱི་ཡོད་རེད། གྲོགས་མ་ཆགས་ན་མ་འགགས་རོལ་པར་འཆར་བ་མ་རེད། ག་རེ། ཨ་ནི་ཞེན་ཡུལ་ལ་འཁྲུལ་པའི་གི་ལོག་ཤེས་ཆགས་བསྡད་ཀྱི་ཡོད་རེད། ད་དེ་རེད། དེ་འདྲ་ཡིན་དུས་ད་དེ་འདྲ་བ་ཡིན་དུས་ཆོས་སྐུ་ཀུན་ལ་ཁྱབ་པ་ཀུན་ཏུ་བཟང་པོ་ཟེར་དུས། ཨོ། ཆོས་སྐུ་མི་འགྱུར་ཡུལ་མེད་ཀུན་འཁྱམས་ལ་ཟེར་མཁན་དེ་བྱས། ལོངས་སྐུ་མཚན་དཔེས་སྤྲས་པ་རྡོ་རྗེ་འཆང་ཆེན་ཟེར་བའི་སྐབས་སུ་ཕྱི་ནང་སྣོད་བཅུད་སྣང་བ་ལོངས་སྤྱོད་རྫོགས་ཟེར་ཡ་དེ་བྱས། སྤྲུལ་སྐུ་འགྲོ་དོན་མཛད་པ་ཤཱཀྱ་ཐུབ་པ་ཟེར་བའི་སྐབས་སུ་གཟུགས་བརྙན་ལྟ་བུར་རང་ཤར་སྤྲུལ་པའི་སྐུ་བྱས། འོ་དེ་འདྲ་གི་ད། འོ་སྐུ་གསུམ་རྒྱན་དུ་མ་ཚོགས་པའི་ཆོས་མེད་པ་ཡིན་དུས་ད་ཐམས་ཅད་སྐུ་གསུང་ཐུགས་ཀྱི་རོལ་པ་ལ་ཤར་བའི་གི་བརྒྱུད་པ་ཡོད་གསུང་བ་རེད། ཁོང་ལ་ཡོད། ད་ཁྱེད་རང་ཚོ་ལ་ཡོད་པས་ཟེར་ཉ་མ་ཚོ་ལ་གསུང་བ་རེད་བ། ཉ་མ་ཟེར་བའི་སྐབས་སུ་ག་རེ། མ་ཎི་འདོན་དེ་ག་ལ་ཉ་མ་ཟེར་གྱི་ཡོད་རེད། ཚེས་པ་15་དང་གནམ་གང་དེ་ཚོ་ལ་ལྷ་ཁང་གཅིག་ནང་ལ་རུག་རུག་བྱས། དེ་ནས་ཡང་ཡོད་མཁན་ཚོ་གིས་ཆང་དང་ད་ཅིག་ཇ་དང་མང་པོ་ཅིག་ཁྱེར་ནས་མཉམ་དུ་འཛོམས་ཀྱི་འདུག་བ། འོ་དེ་རེད། དེ་མེད་མཁན་ཚོ་གིས་ཇ་འདྲ་བོ་ཅིག་ཁྱེར་བྱས་དེ་ནས་ཕར་ན་མ་ཎི་འཁོར་ལོ་ལག་འཁོར་བྱས་ལག་པ་ལ་ཤེལ་གྱི་ཕྲེང་བ་ཞིག་བགྲངས། དེ་ནས་མ་ཎི་གདངས་དབྱངས་སྙན་པོ་དེ་འདྲ་ཞིག་འཐེན་བྱས་ནས་དེ་འགྲོ་གི་འདུག་བ། ངུ་དགོས་ཡིན་ན་བགད་དགོས་ཡིན་ཧ་མ་གོ་བ་དེ་འདྲའི་གདངས་སྙན་པོ་བརྒྱབ་ནས། འོ་དེ་འདྲ་ཡོད་རེད། གདངས་སྙན་པོ་ཞེ་པོ་ཡོད་རེད་ཉ་མ། ང་ཚོ་འབྲས་ལྗོངས་སྔོན་མ་ང་འབྲས་ལྗོངས་ལ་འཚར་ལོངས་རེད་བ། འབྲས་ལྗོངས་ལ་ཉ་མ་ཟེར་ཡ་དེ་ཤུགས་ཆེན་པོ་ཡོད་རེད་དར་སོ། ག་བ་ཡིན་ན་ཡང་ཉ་མ་ལྷ་ཁང་ཟེར་དུས་ཉ་མ་རང་གི་ལྷ་ཁང་ཞིག་ཡོད་རེད། དེ་ཚེས་པ་15་གནམ་གང་བརྒྱད་བཅུ་ད་དེ་ཚོ་ར་ཁོ་རང་ཚོ་རུག་རུག་བྱས། དེ་ནི་སྤྱན་རས་གཟིགས་ཀྱི་སྒོམ་བཟླས་འདོན། མ་ཎི་འགྲོ་དོན་མཁའ་ཁྱབ་མ་ལ་སོགས་པ་དང་སྤྱན་རས་གཟིགས་ཀྱི་སྒོམ་བཟླས་རྒྱས་པ་དེ་ཚོ་འདོན། དེ་ནི་མ་ཎི་གདངས་དབྱངས་དེ་སྐོར་ར་འགྲོ། འོ་དེ་ཚོ་ལ་ཉ་མ་ཟེར་ཡོད་རེད། དེ་དངོས་གནས་ཀྱི་ཉ་མ་དེ་རེད་བ། ད་ཡང་ཉ་མ་རྫུན་མ་མང་པོ་ཡོད་རེད། ད་དེ་ཡིན་དུས་འདི་ཉ་མ་དེ་ངོ་མ་ལ་ཡིན་པ་རེད། ག་རེ་ཟེར་ན་ཉ་མ་ངོ་མ་ཡིན་ཙང་དེ་མི་ལ་རས་པ་མཇལ་བ་རེད་བ། དྲི་བ་དྲིས་ལན་བྱེད་རྒྱུ་བྱུང་བ་རེད་བ། འོ་འདུག་སེ་ཡིན་དུས་ཉ་མ་ཚོ་ལ་དེ་འདྲ་ཡོད་པས་གསུང་བ་རེད། ཆོས་སྐུ་ཀུན་ལ་ཁྱབ་པ་ཀུན་ཏུ་བཟང་པོ་ཐམས་ཅད་ ལོངས་སྐུས་མཚན་པའི་སྤྲུལ་པ་རྡོ་རྗེ་འཆང་ཆེན་དང་གཉིས། སྤྲུལ་སྐུས་འགྲོ་དོན་མཛད་པ་ཤཱཀྱ་ཐུབ་པ་དང་གསུམ། བརྒྱུད་པ་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལ་སྟེ། བརྒྱུད་པ་དེ་གསུམ་ལ་དད་པའི་ཉམས་མ་འདྲ་ཡོད་དང་། ཆོས་སྐུ་ཀུན་ལ་ཁྱབ་པ་ཀུན་ཏུ་བཟང་པོ་དང་གཅིག། ལོངས་སྐུས་མཚན་པའི་སྤྲུལ་པ་རྡོ་རྗེ་འཆང་། སྤྲུལ་སྐུས་འགྲོ་དོན་མཛད་པ་ཤཱཀྱ་ཐུབ་པ་དང་གསུམ། བརྒྱུད་པ་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལ་སྟེ། བརྒྱུད་པ་དེ་གསུམ་ལ་དད་པའི་ཉམས་མ་ཡོད་དང་། ཆོས་སྐུ་ཀུན་ལ་ཁྱབ་པ་ཀུན་ཏུ་བཟང་པོ་དང་གཅིག། ལོངས་སྐུས་མཚན་པའི་སྤྲུལ་པ་རྡོ་རྗེ་འཆང་ཆེན་དང་གཉིས། སྤྲུལ་སྐུས་འགྲོ་དོན་མཛད་པ་ཤཱཀྱ་ཐུབ་པ་དང་གསུམ། བརྒྱུད་པ་དེ་གསུམ་དང་ལྡན་པའི་རྣལ་འབྱོར་པ་ལ་སྟེ། བརྒྱུད་པ་དེ་གསུམ་ལ་ཉམས་མ་འདྲ་ཡོད་དམ། ཤུགས་ལ་ད་ང་ཚོ་ལ་བརྒྱུད་པ་གོ་གི་འདུག་བ། ཀུན་བཟང་ཀུན་ཏུ་བཟང་པོའི་བརྒྱུད་པ། རྡོ་རྗེ་འཆང་གི་བརྒྱུད་པ། ད་ནི་ཤཱཀྱ་ཐུབ་པའི་བརྒྱུད་པ་གོ་གི་ཡོད་རེད། དེ་བརྒྱུད་པ་ཡོད་ན་ང་ཚོ་དེ་ཚོ་གི་དངོས་གནས་རྗེས་འཇུག་ཆགས་པ་རེད་ད། བརྒྱུད་པ་མེད་ན་དེ་བརྒྱུད་པའི་བྱིན་རླབས་འཇུག་གི་མ་རེད། བརྒྱུད་པའི་བྱིན་རླབས་མ་འཇུག་ན་དེ་ནི་ཉམས་དང་རྟོགས་པ་ཤར་ཡག་དཀའ་ལས་ཁག་པོ་རེད། རྟོགས་པ་ཤར་གི་མ་རེད། ཉམས་ཤར་གི་མ་རེད། ཐ་མ་མོས་གུས་ཅིག་ཡིན་ན་ཡང་རྣམ་དག་སྐྱེ་ཐུབ་ཀྱི་མི་འདུག་ག། ད་དེ་ཚོ་སྐྱེ་ཡག་ལ་བྱིན་རླབས་ཀྱི་ཚན་ཁ་ཅིག་འཕོ་དགོས་ཀྱི་རེད་བ། བྱིན་རླབས་ཀྱི་ཚན་ཁ་འཕོ་དགོས་ཀྱི་ཡོད་པ་ཡིན་དུས་བརྒྱུད་པའི་བྱིན་རླབས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ད་དེ་ཡིན་དུས་ཅིག་དབང་ཅིག་བསྐུར་ན་ཡང་བརྒྱུད་པ་དགོས་ཀྱི་ཡོད་པ། ལུང་ཅིག་འདོན་པ་ཡིན་ན་ཡང་བརྒྱུད་པ་དགོས་ཀྱི་ཡོད་པ་རེད་འདུག་བ། དེ་ཚོ་གལ་ཆེན་པོ་རེད་འདུག་བ། ད་དེ་ཚོ་དེ་ལོ་རྒྱུས་རྒྱས་ཤིང་རྒྱས་པ་མང་པོ་ཡོད་རེད། དེ་ཡིན་ན་ཡང་ད་བརྒྱུད་པ་དེ་འདྲ་ཅིག་ཡོད་པ་ཡིན་ན་དེ་ནི་བྱིན་རླབས་ཀྱི་ཚན་ཁ་འཕོ་ཡོང་དུས་ཙམ་པ་ལ་རྟོགས་པ་སྐྱེ་ཡག། སྒོམ་པའི་ཉམས་སྐྱེ་ཡག། ཨ་ནི་མོས་གུས་དེ་ཚོ་སྐྱེ་ཡག་ལ་ཕན་ཐོགས་ཆེན་པོ་ཡོད་གསུངས་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་ཆོས་བྱེད་པ་ཐམས་ཅད་ཀྱི་བརྒྱུད་པ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ལྷག་པར་དེང་སང་དུས་ཚོད་ལ་དྲ་རྒྱ་ནང་ལ་བལྟས་བྱས་ནས་ཅིག་གིས་ཕལ་ཆེར་ཅིག་ཤེས་ཀྱི་ཡོད་མདོག་མདོག་བྱེད་ཀྱི་འདུག་བ། ཤེས་ལ་ཤེས་ཀྱི་རེད། འགྲིག་གི་རེད། ཡིན་ན་ཡང་བརྒྱུད་པ་ཡོད་མ་རེད། བརྒྱུད་པ་མེད་པ་ཡིན་དུས་ག་ཚོད་མང་པོ་ག་ཚོད་ཅིག་དྲ་ལམ་ནང་ནས་ང་ཚོ་ཅིག་དེ་ཀློག་པ་དང་སྦྱངས་པ་བྱས་པ་ཡིན་ན་ཡང་མ་འོངས་པ་ལ་དེ་གིས་རང་དང་གཞན་ཐམས་ཅད་ལ་ཡང་ཕན་པ་རྒྱ་ཆེན་པོ་ཡོང་ཡ་དེ་དཀའ་ལས་ཁག་པོ་རེད། མི་འདུག་ག། དེ་ཡིན་དུས་བརྒྱུད་པ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་འདི་མི་ལ་རས་རྗེ་བཙུན་མི་ལ་བཞད་པ་རྡོ་རྗེ་གིས་ད་གལ་ཆེན་དོན་ཆེན་བྱས་ནས་གསུངས་པ་རེད། ལྷག་པར་དུ་ད་ལྟ་འདི་འདྲ་གི་དོན་དག་དེ་དེ་ནི་གསང་སྔགས་ནས་ཡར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 ་རྒྱ་འགྲོ་རྒྱ་འགྲོ་བའི་སྐབས་སུ་ལ་དེ་ནི་སྣང་བ་བརྡ་ཡི་བླ་མ། མི་འདུག་ག། སྣང་བ་བརྡ་ཡི་བླ་མ་དེ་ད་བརྒྱུད་པ་འདི་འདྲ་ཞིག་ལ་ཐུག་ནས་དེ་ནི་སྣང་བ་སྣ་ཚོགས་སུ་སྣང་བ་ཐམས་ཅད་དེ་བརྡ་ཡི་བླ་མ་ཆགས། མི་ལ་རས་པའི་གི་སྣང་སྲིད་དཔེ་ཆ་ཤར་ཤར་ནས་ཡིན་ན་དཔེ་ཆ་ལྟ་མ་མྱོང་གསུངས་པ་དེ་རེད་བ། དེ་ནི་སྣང་སྲིད་ཐམས་ཅད་དཔེ་ཆ་གི་རྒྱན་དུ་ཤར་ཡོང་བ་དེ་ཚོ་དེ་ཨ་ནི་དོན་དམ་གྱི་བརྒྱུད་པ་ནང་ལ་ཕར་སླེབས་ཐུབ་ཀྱི་འདུག་བ། ད་དེ་ནས་ཡར་ཡར་ཞུ། དེ་ནས་རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙིང་ཁུང་གི་བརྒྱུད་པ། མཁའ་འགྲོ་གཏད་རྒྱའི་བརྒྱུད་པ། ཟབ་མོ་དག་སྣང་གི་བརྒྱུད་པ་ཟེར། ད་གསང་སྔགས་རྙིང་མ་ལ་ངོམ་ཆོས་མང་པོ་ཅིག་ཡོད་རེད་བ། འོ་དེ་རེད། བརྒྱུད་པ་ཚང་གི་ཡོད་ན་མེད་ན་མི་ཤེས་ཏེ། ཡིན་ན་ཡང་ངོམ་ཆོས་མང་པོ་ཅིག་ཡོད་རེད་འདུག་བ། འོ་ད་དེ་འདྲ་གི་བརྡ་བརྒྱུད་སྙན་བརྒྱུད། མཁའ་འགྲོ་གཏད་རྒྱའི་བརྒྱུད་པ། དེ་ནས་ཟབ་མོ་དག་སྣང་གི་བརྒྱུད་པ། འོ་དེ་འདྲ་མང་པོ་ཡོད་པ་དེ་ཚོ་རེད། ད་འདི་ཚང་མ་དེ་འདི་ནང་ལ་འགྲོ་ཐུབ་དགོས་ཀྱི་ཡོད་རེད། ད་དེ་ཡར་ཡར་རྒྱག་ཡོང་དུས་དོན་དམ་ལ་རྒྱག་